སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདོད་པའི་གཞི། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་ཡིན་གསུངས་པ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོ། ད་ང་རང་ཚོ་དེ་རིང་ནས་བཟུང་བྱས་དེ་ནས་ཡང་ལམ་རིམ་ཆེན་མོ་ང་རང་ཚོ་ད་བྱེད་དེ་བྱེད་རྒྱུ་བྱས། ད་དེ་ཧ་ཅང་ནས་ཀྱང་སྐལ་བ་བཟང་པོ་རེད། རེད་བ། ལམ་རིམ་ཆེན་མོ་དང་ཟུང་འབྲེལ་བྱེད་དགོས་ཡ་དེ་དཔེ་མི་སྲིད་པ། ཅིག་སློབ་གཉེར་དེ་དང་ཡང་ང་རང་ཚོ་བློ་སྦྱོང་མི་ཤེས་ད་སློབ་གཉེར་བྱེད་ཡ་ཚང་མ་བློ་སྦྱོང་རེད། རེད་དེ་ད་ལམ་རིམ་འདི་དག་ལ་མ་བརྟེན་པ་ལ་ནི་གཞུང་ཆེན་མོ་དེ་ཚོ་བློ་སྦྱོང་དང་གདམས་ངག་དེ་གོ་བ་ཟིན་གྱི་དེ་ན་ཧ་ཅང་ནས་ཀྱང་ད་ང་རང་ཚོ་དཀའ་བོ་ཞེ་པོ་ཡོད་རེད་བ། ཞེ་དྲག་དཀའ་བོ་ཡོད་རེད། དེ་ད་ལམ་རིམ་དང་དེ་ཚོ་དང་ཟུང་འབྲེལ་བྱེད་ཡ་དེ་སློབ་སྦྱོང་དང་དེ་ནི་ཅིག་བློ་སྦྱོང་ཟུང་འབྲེལ་བྱས་བྱས། འོ་འདི་ཧ་ཅང་ནས་གལ་ཆེན་པོ་ཞེ་པོ་ཅིག་རེད་པས། དེ་འདྲ་ཡིན་ཙང་འདི་ད་ལམ་རིམ་ཆེན་མོ་འདིའི་ཆེ་བའི་ཡོན་ཏན་འདྲ་བོ་ཅུང་ཟད་འདྲ་བོ་ཞུས་པ་ཡིན་ན་མང་པོ་ཞུ་མི་དགོས་པ་བྱས། དུས་ཚོད་དང་དེ་འདྲའི་བསྟན་པས་མང་པོ་རང་ཞུ་མི་དགོས་པ་བྱས། ཅུང་ཟད་ཙམ་ཞིག་རྗེ་བླ་མ་རང་གིས་གསུངས་པ་ནང་བཞིན་ཅུང་ཟད་ཙམ་ཞིག་སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ་ཟེར་དུས། འདི་ལྟ་བུ་བྱང་ཆུབ་ལམ་གྱི་རིམ་པ་འདི་ལ་དམ་པ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་འདུག་གས། དམ་པ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་འདུག་ག་རིན་པོ་ཆེ་ཟེར་མཁན་དེ། རིན་པོ་ཆེ་དགོས་འདོད་ཀུན་འབྱུང་ལ་སོགས་པའི་རིན་པོ་ཆེ་རང་གི་ལག་པ་ལ་བྱུང་བ་ཡིན་ན། ཚེ་འདིའི་ལྟོ་གོས་གཏམ་ལ་སོགས་པའི་ཚེ་འདིའི་དགོས་འདོད་ཐམས་ཅད་ཡིད་བཞིན་འགྲུབ་ཀྱི་རེད་པས། ཁྱེད་ཚེ་འདིའི་དགོས་འདོད་གང་དགོས་པ་ཡིན་ན། ཟས་གོས་གཏམ་སྙན་གྲགས་ནོར་ལོངས་སྤྱོད་ག་རེ་དགོས་ཀྱི་ཡོད་ན། ཚེ་འདིའི་དགོས་འདོད་ཐམས་ཅད་ཆར་ལྟར་བབས་ཐུབ་ཀྱི་རེད། ཁོ་རང་གསོལ་བ་བཏབ་པ་ཙམ་གྱིས་རང་འགྲུབ་ཐུབ་ཀྱི་རེད་པ། འོ་དཔེ་དེ་ནང་བཞིན་བྱས་བྱས་དམ་པ་འདིས་བྱང་ཆུབ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སྟོན་པའི། དེ་ནས་དམ་པ་འདིས་རིན་ཆེན་དབང་གི་རྒྱལ་པོ་དང་འདྲ་གི་རེད། ཚེ་འདིའི་འདོད་དོན་ཅིག་འགྲུབ་ཀྱི་ཡིན་ནའང་འདྲ། ཕྱི་མ་ངན་སོང་ལ་མི་འགྲོ་བ་ཅིག་བྱེད་ཀྱི་ཡིན་ནའང་འདྲ། མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་པ་བྱེད་ཀྱི་ཡིན་ནའང་འདྲ། དེ་ཙམ་མ་ཟད་པའི་སྡུག་བསྔལ་གཏན་ཟད་ཀྱི་ཐར་པའི་གོ་འཕང་ཅིག་སྒྲུབ་པ་བྱེད་ཀྱི་ཡིན་ནའང་འདྲ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་བརྟེན་ནས་ཨ་ནི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་བྱེད་ཀྱི་ཡིན་ནའང་འདྲ། སྐྱེ་དགུའི་འདོད་དོན་མ་ལུས་པ་ཨ་ནི་བདེ་བླག་ཏུ་དཀའ་ཚེགས་ཆེན་པོ་མེད་པ། ཚེགས་ཆེན་པོ་མེད་པའི་ངང་ནས་བདེ་བླག་ཏུ་སྐོང་ནུས་ཀྱི་ཡོད་པ་ཡིན་ཙང་། དམ་པ་འདི་ལ་དམ་པ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་རེད། དམ་པ་རིན་ཆེན་དབང་གི་རྒྱལ་པོ་དེ་སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། སྐྱེ་དགུ་དེའི་སྐྱེས་བུ་གསུམ་གྱི་འདོད་དོན་རབ་འབྲིང་ཐ་གསུམ་འདོད་དོན་མ་ལུས་པ་དམ་པ་འདི་ཡིས་སྐོང་འདོན་པ་བྱེད་ཀྱི་ཡོད་པ་ཡིན་ཙང་། དམ་པ་འདི་ལ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་རེད། སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་དེ་གཞུང་བཟང་སྟོང་ཞེས་ཟེར་གྱི་འདུག་གས། ང་རང་ཚོ་ད་ལུང་ཤུལ་སོ་སོ་ནས་ལུང་པ་སོ་སོ་ནས་ཆུ་ཕྲན་རྣམ་པ་སྣ་ཚོགས་ཅིག་ཆུ་ཕྲན་མང་པོ་ཅིག་ཆུ་ཕྲན་ག་འདྲ་ཅིག་ཡིན་ནའང་ཚང་མ་ལོ་རྒྱ་མཚོ་ཆེན་པོའི་ནང་ལ་ཨ་ནི་ཧྲིལ་གྱིས་འདུ་འགྲོ་གི་རེད་པས། རྒྱ་མཚོ་ཆེན་པོའི་ནང་ལ་ཚང་མ་རྒྱ་མཚོ་ཆེན་པོའི་ནང་ལ་འབབ་འགྲོ་གི་རེད་པ། དཔེ་དེ་ནང་བཞིན་གཞུང་བཟང་སྟོང་གི་ཆུ་བོ་འདོད་པའི་གཞི། འོ་དེ་ནི་ང་རང་ཚོ་ཅིག་བཀའ་བསྟན། དེ་བཞིན་གྱི་པོ་ཏི་ལྔ་ལ་སོགས་པའི་འོ་དེ་འདྲའི་གཞུང་བཟང་སྟོང་གི་མདོ་སྔགས་ཀྱི་གཞུང་བཟང་སྟོང་གི་འོ་ཆུ་བོ་དམ་པ་ཕྱོགས་གཅིག་ཏུ་འདོད་པའི་གཞི་ལྟ་བུ་དེ་ད་བྱང་ཆུབ་ལམ་གྱི་རིམ་པ་འདི་ཉིད་རེད། གཞུང་བཟང་སྟོང་གི་ཆུ་བོ་འདོད་པའི་གཞི། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡིན། འདི་ལ་ལེགས་བཤད་ཀྱི་རྒྱ་མཚོ་ཟེར་གྱི་རེད། བྱང་ཆུབ་ལམ་རིམ་འདི་ལ་ལེགས་བཤད་ཀྱི་རྒྱ་མཚོ་ཟེར། རྒྱ་མཚོ་ཆེན་པོ་ཟེར་མཁན་དེ་ཆུ་ཕྲན། ལུང་ཤུལ་སོ་སོ་ནས་ཆུ་ཕྲན་ག་ཚོད་ཅིག་འགྲོ་བ་ཡིན་ན་ཚང་མ་ལོ་རྒྱ་མཚོ་ཆེན་པོའི་ནང་ལ་འདོན་འགྲོ་གི་རེད། རྒྱ་མཚོ་ཆེན་པོའི་ནང་ལ་འབབ་འགྲོ་གི་རེད། དཔེ་དེ་ནང་བཞིན་བྱས་བྱས་བཀའ་བསྟན་ཡོངས་སུ་རྫོགས་པའི་དགོངས་པ་ཕྱོགས་གཅིག་ཏུ་བསྡུས་པ་ཡིན་ན་ལམ་རིམ་འདིའི་ནང་ལ་འབབ་རྒྱུ་རེད། ལམ་རིམ་འདིའི་ནང་ལ་འདོན་འགྲོ་རྒྱུ་རེད། དེ་འདྲ་ཡིན་ཙང་གཞུང་བཟང་སྟོང་གི་ཆུ་བོ་འདོད་པའི་གཞི། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་ཡིན་བྱས་བྱས། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་རེད་ཟེར་གྱི་འདུག་གས། ང་རང་ཚོ་དེ་འདྲས་གསུང་གི་འདུག་ག་དེ་ནས་ཅེ་བཀའ་བསྟན་ལ་སོགས་པ་གཞུང་པོ་ཏི་ལྔ་ལ་སོགས་པ་འདི་ཚོ་ཡིན་ན་རྒྱ་མཚོ་ཆེན་པོ་དང་འདྲ་གི་རེད། རྒྱ་མཚོ་ཆེན་པོ་དང་འདྲ་གི་རེད། ད་མཐའ་ཡས་རྒྱ་མཚོ་ཆེན་པོ་ཟེར་མཁན་དེའི་ནང་ན་ད་ཡིད་བཞིན་ནོར་བུ། འོ་ད་དགོས་འདོད་ཀུན་འབྱུང་ལ་སོགས་པའི་ནོར་བུ་འོ་དེ་འདྲས་ད་མཐའ་ཡས་པ་ཞིག་གཏེར་རེད། ནོར་གྱི་གཏེར་རེད། མཐའ་ཡས་རྒྱ་མཚོ་ཆེན་པོ་ཟེར་མཁན་དེ་ཡིད་བཞིན་ནོར་བུ་ལ་སོགས་པའི་ནོར་གྱི་གཏེར་རེད་བ། ནོར་གྱི་གཏེར་རེད། དེ་ཡིན་ཙང་ང་རང་ཚོ་དེ་ནས་གཞུང་ལུགས་བཀའ་བསྟན་ལ་སོགས་པའི་པོ་ཏི་ལྔ་འདི་ཚོ་རྒྱ་མཚོ་ཆེན་པོ་དང་འདྲ་བ་རེད། ལམ་གྱི་གཙོ་བོ་རྣམ་གསུམ་དང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བས་མཚོན་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྒྱ་མཚོ་ཆེན་པོའི་ནང་ན་ཡོད་པའི་ནོར་བུ་དང་འདྲ་གི་རེད། ད་རྒྱ་མཚོ་ཆེན་པོའི་ནང་ལ་ཡིད་བཞིན་ནོར་བུ་ཡོད་རེད་དེ། རང་གར་ཐད་ཀར་རྒྱ་མཚོའི་ནང་ལ་ནོར་བུ་ལེན་གར་འགྲོ་གི་བསྡད་པ་ཡིན་ན། ད་ནོར་བུ་ལེན་རྒྱུ། ནོར་བུ་ལེན་མ་ཐུབ་པ་མ་ཟད་རང་གི་སྲོག་ཡང་རྒྱ་མཚོའི་ནང་ལ་མཚོ་ཡི་ནང་ལ་ཤོར་རྒྱུ་མ་གཏོགས་ཕལ་ཆེར་ཡོད་མ་རེད་བ། ཐད་ཀར་རྒྱ་མཚོའི་ནང་ལ་འཇུག་པ་ཡིན་ན། ད་རྒྱ་མཚོ་ཆེན་པོའི་ནང་ལ་ཡིད་བཞིན་ནོར་བུ་དེ་ལྟ་བུ་ཡོད་པ་ཡིན་ན། ཡིད་བཞིན་ནོར་བུ་ལེན་པར་བྱེད་པ་ལ་ད་ག་རེ་དགོས་རེད་ཟེར་ན། ད་གྲུ་དང་གྲུ་གཟིངས་ཅིག་དགོས་མ་རེད་པས། གྲུ་གཟིངས་ཅིག་དགོས་རེད། དེད་དཔོན་ཐབས་ལ་མཁས་པ་ཅིག་དགོས་རེད། དེ་གཉིས་ལ་བརྟེན་ནས་ཨ་ནི་རྒྱ་མཚོ་ཆེན་པོ་ནང་ནས་ནོར་བུ་ལེན་ག་འགྲོ་བ་ཡིན་ན། ད་ནོར་བུ་བདེ་བླག་ཏུ་ལེན་ཐུབ་ཀྱི་རེད་པ། དཔེ་དེ་ནང་བཞིན་གཞུང་ལུགས་ཆེན་པོ་ཟེར་མཁན་དེ། པོ་ཏི་ལྔ་ཡིས་གཙོས་པའི་ཨ་ནི་ང་རང་ཚོ་བཀའ་བསྟན་གྱི་གཞུང་ལུགས་ཆེན་པོ་དེ་ཚོ་རྒྱ་མཚོ་ཆེན་པོ་དང་འདྲ་བ་རེད། ལམ་གྱི་གཙོ་བོ་རྣམ་གསུམ་གྱིས་གཙོས་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རྒྱ་མཚོའི་ནང་ན་ཡོད་པའི་ནོར་བུ་དང་འདྲ་བ་རེད། ད་དེ་ལེན་པར་བྱེད་པ་ལ་ལམ་རིམ་ཟེར་མཁན་འདི་ཚོ། ལམ་རིམ་ཆེན་མོ་དང་ད་ལམ་རིམ་ཆེ་ཆུང་འདི་ཚོ་ད་ག་རེ་དང་འདྲ་བ་རེད་ཟེར་ན། གྲུ་གཟིངས་དང་འདྲ་བ་རེད། ད་དེ། གྲུ་གཟིངས་དང་འདྲ་བ་རེད། གྲུ་གཟིངས་དང་འདྲ་བ་རེད་ད། འདི་ལ་མ་བརྟེན་པ་ལ་ཨ་ནི་རྒྱ་མཚོ་ཆེན་པོའི་ནང་ནས་ནོར་བུ། གཞུང་པོ་ཏི་ལྔ་ལ་སོགས་པ་བཀའ་བསྟན་གྱི་དེ་ནི་དགོངས་པ་ཇི་ལྟ་བ་བཞིན་དུ་ལེན་པ་ཟེར་མཁན་དེ་ཕལ་ཆེར་དེང་གི་དུས་ལ་ཡིན་ན་ཧ་ཅང་ནས་ཀྱང་དཀའ་བ་རེད། དེ་ཡིན་ཙང་ད་གྲུ་གཟིངས་དང་འདྲ་བ་རེད། དེ་སྟོན་པའི་བཤེས་གཉེན་ཟེར་མཁན་དེ་ནི་ད་དེད་དཔོན་མཁས་པ་ཅིག་དང་འདྲ་བ་རེད། དེ་འདྲ་གསུང་གི་འདུག་གས། དེ་ཡིན་ཙང་ད་ལམ་རིམ་ཟེར་མཁན་འདི་ཚོ་དཔེ་མི་སྲིད་པ་ད། འདི་འདྲ་ཅིག་ལ་མ་བརྟེན་པ་ཡིན་ན་ཡང་ང་རང་ཚོའི་པོ་ཏི་ལྔ་ཡི་སློབ་སྦྱོང་ལ་སོགས་པ་འདི་ཚོ་བློ་ཆོས་སུ་འགྲོ་ཡ་ད་ཨ་ནི་ཅིག་ཉམས་ལེན་ལ་ཚུར་འཁྱེར་ཤེས་པ་བྱེད་ཡ་ད་བློ་སྦྱོང་ལ་འགྲོ་ཡ་ཟེར་མཁན་དེ་ཡིན་ན་ཧ་ཅང་ནས་ཀྱང་དཀའ་བོ་རེད། བྱས་ཙང་ཀ་ཅིག་སློབ་སྦྱོང་དང་བློ་སྦྱོང་ཟུང་འབྲེལ་བྱེད་དགོས་ཡ་དེ་ཡིན་ན་ད་ཧ་ཅང་ནས་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་མ་བྱས་ན་ང་རང་ཚོ་སྔར་གྱི་དེ་ནས་དེ་འདྲས་གསུང་སྲོལ་ཡོད་རེད་བ། དགེ་བའི་བཤེས་གཉེན་མང་པོ་ཅིག་གིས་དེ་འདྲས་གསུང་སྲོལ་ཡོད་རེད། འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཡོད་དུས་འདུལ་བ་མེད་ཟེར་བ་ནང་བཞིན་བྱས། ད་ལྟ་སློབ་སྦྱོང་བྱེད་དུས་ག་ལ་ཨ་ནི་ཁ་ཕྱི་བལྟས་དང་སློབ་གཉེར་རྐྱང་པ་ཅིག་བྱས། ཨ་ནི་གཞུག་གུ་སླེབས་དུས་ག་ལ་ཨ་ནི་རྒས་ཤིང་འཁོགས་པའི་ཙམ་སླེབས་དུས་གཞི་ནས་ལམ་རིམ་བྱེད་དགོས་བྱུང་ན། ཨ་ནི་ད་རིག་པ་ཡོད་དུས་ལམ་རིམ་མེད། ལམ་རིམ་ཡོད་དུས་ཡང་རིག་པ་མེད། འོ་ཐུག་ཆགས་འགྲོ་གི་མ་རེད། འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་ཡོད་དུས་འདུལ་བ་མེད་ཟེར་བ་ནང་བཞིན་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་ཉིད་ནས་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི། ཨ་ནི་བློ་སྦྱོང་སྤྱོད་འཇུག་ལམ་རིམ་འདི་འདྲས་དང་ཟུང་འབྲེལ་བྱེད་ཀྱི་བྱེད་ཀྱི་བྱས་བྱས། འོ་ཁོ་གཉིས་ཁ་མ་བྲལ་བ་བྱེད་རྒྱུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེས་བུ་ངང་པ་ཡི་མདུན་དུ་བདར་ནས་ཟེར་གྱི་འདུག་བ། ཐབས་དང་བྲལ་བའི་ཤེས་རབ་ནི་འཆིང་བའོ། འཆིང་བ། ཤེས་རབ་དང་བྲལ་བའི་ཐབས་ནི་འཆིང་བའོ་ཟེར་གྱི་འདུག་བ། ཐབས་དང་བྲལ་བའི་ཤེས་རབ་རྐྱང་པས། དེ་འཁོར་བ་ལ་འཆིང་བྱེད་རེད་མ་གཏོགས་གྲོལ་བྱེད་མ་རེད་ཟེར་གྱི་འདུག་གས། བྱས་ཙང་ཀ་ཨ་ནི་ང་རང་ཚོ་བློ་སྦྱོང་དང་ཉམས་ལེན་དང་འདི་འདྲས་དང་ཁ་བྲལ་བའི་སློབ་སྦྱོང་རྐྱང་པ་དེས་ཡང་ང་རང་ཚོ་ལ་ཕན་པ་ལས་གནོད་པ་བྱེད་ཀྱི་རེད་ཟེར་གྱི་འདུག་གས། ཕན་པ་ལས་གནོད་པ་བྱེད་ཀྱི་རེད། དེ་ཡིན་ཙང་ཐབས་དང་བྲལ་བའི་ཤེས་རབ་ནི། དེ་ལ་ཐབས་ཤེས་དགོས་རེད་པས། ངེས་པར་དུ་ཐབས་དགོས་རེད། ཐབས་དང་བྲལ་བའི་ཤེས་རབ་རྐྱང་པས། སློབ་གཉེར་རྐྱང་པས་དེ་ཕན་གྱི་ཐོགས་མ་རེད་ཟེར་གྱི་འདུག་ག། དེ་ཡིན་ཙང་ང་རང་ཚོ་སློབ་གཉེར་བརྒྱབ་པ་དེ་ཅིག་བློ་ཆོས་སུ་འགྲོ་བ་འདྲ་པོ་ཅིག་དང་། སེམས་ལ་ཕན་པ་འདྲ་པོ་ཅིག་དང་། རང་གི་རྒྱུད་དང་ཟུང་འབྲེལ་ཡོང་བ་བྱེད་པ་ལ་ད་སྤྱོད་འཇུག་དང་ལམ་རིམ་དང་འདི་ཚོ་དང་ཁ་བྲལ་ཐབས་མེད་པ་བྱས། དེ་དང་ཅིག་ཡང་ནས་ཟུང་འབྲེལ་དམ་ཟབ་འདྲ་པོ་བྱེད་རྒྱུ་དེ་གནད་དམ་པ་འདྲ་པོ་ཅིག་རེད་པས། གཅིག་ནས་དེ་འདྲས་རེད། གཉིས་ནས་ལམ་རིམ་འདིའི་ཆེ་བའི་ཡོན་ཏན་ག་རེ་ཡོད་རེད་ཟེར་ན། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་ཤར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་ལྷུང་ཟེར་དུས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་གྱི་ལམ་རིམ་འདི་ལྟ་བུ་ལ་མ་བརྟེན་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལམ་རིམ་འདི་ལྟ་བུ་ཅིག་མ་མཁྱེན་པ་ཡིན་ན། རྒྱལ་བའི་དགོངས་པ། བསྟན་པ་ཐམས་ཅད་ལུང་རྟོགས་བསྟན་པ་དེ་འགལ་བ་མེད་པ། གང་ཟག་གཅིག་སངས་རྒྱས་པའི་ལམ་དུ་འདོད་པ། འོ་འདི་ཁྱེར་ཤེས་པ་དེ། ཉམས་ལེན་གནད་ལ་ཁྱེར་ཤེས་པ་དེ་ཕལ་ཆེར་མ་ཡོང་བ་རེད་དེ། མི་སྲིད་པ་འདྲ་ཅིག་རེད། དེ་ཡིན་ཙང་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་བྱེད་པ་ལ། ལུང་རྟོགས་བསྟན་པ། ལུང་གི་བསྟན་པ། སྡེ་སྣོད་གསུམ། རྟོགས་པའི་བསྟན་པ། བསླབ་པ་གསུམ། འདིས་གསུངས་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཚང་མ་གང་ཟག་གཅིག་སངས་རྒྱས་པའི་ཐབས་སུའམ། འགའ་ཞིག་ཀ་ལ་ལ་ཉན་ཐོས་ཆེད་དུ། ཀ་ལ་ལ་རང་སངས་རྒྱས་ཆེད་དུ། ལ་ལ་བྱང་ཆུབ་སེམས་དཔའི་ཆེད་དུ་འདྲ་པོ་དེ་འདྲའི་མ་ཡིན་པ། གང་ཟག་གཅིག་སངས་རྒྱས་པའི་ཐབས་སུ་གོ་བ། འོ་དེ་འདྲའི་དེ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལ་མ་བརྟེན་ན། མདོ་སྔགས་ཀྱི་བསྟན་པའམ་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་འགལ་བ་མེད་པའམ། གང་ཟག་གཅིག་སངས་རྒྱས་པའི་ཐབས་སུའམ། ཡན་ལག་ཏུ་གོ་ཐུབ་པ་དེ་ད་ཡོང་གི་མ་རེད་གསུང་བ་རེད། བསྟན་པ་འགའ་ཅིག་ཆོས་འགའ་ཤས་བཤད་རྒྱུ་འདྲ་པོ་ཅིག། འགའ་ཤས་རྩོད་པའི་ཆེད་དུ་འདྲ་པོ་ཅིག། འགའ་ཤས་ཉམས་ལེན་ཆེད་དུ་འདྲ་པོ་ཅིག། འགའ་ཤས་མཆོད་པའི་ཆེད་དུ་འདྲ་པོ་ཅིག། འོ་དེ་འདྲས་ཅིག་གི་ད་སངས་རྒྱས་ཀྱི་བཀའ་ལ་ཡང་བཀའ་འགྱུར་དང་བསྟན་འགྱུར་ལ། བཀའ་འགྱུར་ལ་སོགས་པ་དེ་ཚོ་མཆོད་པའི་ཆེད་དུ་འདྲ་པོ་ཅིག། ཉམས་ལེན་ཡོད་པ། དེའི་ནང་ཉམས་ལེན་ཡོད་པ་འདྲ་པོ་ཅིག་མ་གོ་བ་འདྲ་པོ་ཅིག། ཡང་འགའ་ཤས་ཞབས་བརྟན་རྒྱུག་ཡག་འདྲ་པོ་ཅིག། འགའ་ཤས་རྩོད་པ་རྩོད་ཡག་ཆེད་དུ་འདྲ་པོ་ཅིག། འགའ་ཤས་ཨ་ནི་ཡང་ཅིག་ཉམས་ལེན་གནས་འདྲ་པོ་ཅིག། དེ་འདྲའི་བྱས་བྱས་སངས་རྒྱས་ཀྱི་བཀའ་ལ་བཟང་ངན་དང་དབྱེ་འབྱེད་འདྲ་པོ་མང་པོ་ཅིག། འོ་དེ་འདྲ་ཡོད། ང་རང་ཚོ་བློ་ལ་དེ་འདྲ་ཡོད་རེད། དེ་ཡིན་ཙང་ལམ་རིམ་འདི་ལ་མ་བརྟེན་པ་ཡིན་ན། བྱས་ཙང་ཀ་བསྟན་པ་ཐམས་ཅད་འགལ་བ་མེད་པ། འོ་དེ་འདྲས་རྟོགས་ཐུབ་པ་དེ་ཡོང་གི་མེད་པ་རེད། དེ་ཡིན་ཙང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་འདི་ལ་བརྟེན་པ་ཡིན་ན། འོ་བསྟན་པ་ཐམས་ཅད་འགལ་མེད་དུ་འདི་ལ་རིང་དུ་བསྟེན་ཅིང་འདི་ལ་རིང་དུ་སྦྱངས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་དེ་ནི་པའི་མདོ་སྔགས་ཀྱི་བསྟན་པའམ། ཨ་ནི་ཅིག་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་ཨ་ནི་འགལ་བ་མེད་པ་གང་ཟག་གཅིག་སངས་རྒྱས་པའི། དེ་ཡང་རང་ཉིད་ཨ་ནི་པའི་ སངས་རྒྱས་པའི་ལམ་གྱི་རིམ་པ་ལ་གོ་ཐུབ་པ་ཅིག་འོ་འདི་ཡོང་གི་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཕྱིར་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཕྱིར་བ། བྱང་ཆུབ་ལམ་གྱི་རིམ་པ་འདི་འདྲ་ཅིག་ལ་མ་བརྟེན་པ་ན་རྒྱལ་བའི་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་ཐུབ་ཀྱི་མ་རེད། གོང་དུ་ཞུས་པ་ནང་བཞིན་རེད། འགའ་ཤས་གསུང་རབ་འགའ་ཤས་རྩོད་པའི་ཆེད་དུ། རྩོད་པ་འཕེན་ཡག་ཆེད་དུ། འགའ་ཤས་ཅིག་ཤེས་བྱའི་རྣམ་གྲངས་གཏན་ལ་ཕབ་ཡག་ཆེད་དུ། འགའ་ཤས་ཅིག་ཉམས་ལེན་འདྲ་བོ། འགའ་ཤས་ཞབས་བརྟན་བསྐྱུར་ཡག་ཆེད་དུ། འགའ་ཤས་ཅིག་ང་རང་ཚོ་ཡང་ཅིག་ལྟོ་ཁུག་ཕྱིན་འགྲོ། དེ་འདྲའི་འདྲ་བོ་བྱས་བྱས་སངས་རྒྱས་ཀྱི་བཀའ་ལ་ཡང་ད་བཟང་ངན་འདྲ་བོ་དང་དབྱེ་འབྱེད་འདྲ་བོ་ཅིག་མང་པོ་ཅིག་ང་རང་ཚོ་ད་ལྟའི་ཕལ་ཆེར་སྣང་ཚུལ་ལ་འདི་འདྲས་ཡོད་རེད། འདི་ཐམས་ཅད་ལམ་གྱི་རིམ་པ་ལ་བློ་ཡག་པོ་མ་སྦྱངས་པའི་སྣང་ཚུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་བྱང་ཆུབ་ལམ་གྱི་རིམ་པ་འདི་ཚོ་ལ་ཡག་པོ་སྦྱངས་བྱས་བྱས་འདི་ཚོ་ལ་གོ་བ་དང་འདི་ཚོ་དང་ཟུང་འབྲེལ་ཡག་པོ་བྱས་པ་ཡིན་ན། བསྟན་པ་ཐམས་ཅད་ལ་ད་གསུང་རབ་མ་ལུས་གདམས་ངག་ཏུ་ཆགས་ཐུབ་ཀྱི་རེད། གསུང་རབ་མ་ལུས་པ་མདོ་དོན་བདེ་བླག་ཏུ་རྟོགས་པར་བྱེད་པའི་ཐབས་སམ་གདམས་ངག་འདི་ལས་གོ་ཐུབ་པ་ཅིག་ཡོང་བ་བྱེད་པ་ལ། ད་ལམ་རིམ་འདི་ཚོ་ལ་རིང་དུ་སྦྱངས། འདི་ཚོ་ལ་རིང་དུ་གོམས་བྱས་བྱས། འདི་ཚོ་ལ་དེ་ནས་འདི་ཚོ་ལ་དེ་ནས་སྦྱངས་པ་ལ་རག་ལས་ཀྱི་རེད། དེ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་ལ་དེ་ལྟ་བུ་ཆེ་བའི་ཡོན་ཏན་དང་ལྡན་པ་རེད། དེ་ནས་གསུང་རབ་མ་ལུས་གདམས་ངག་འཆར་བ། རྒྱལ་བའི་དགོངས་པ་དེ་ནས་བདེ་བླག་ཏུ་རྟོགས་པ། བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་པ་ཡིན་ན་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ། བྱང་ཆུབ་ལམ་གྱི་རིམ་པ་འདི་ཅིག་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གདུལ་བྱ་རབ་འབྲིང་བསྡུས་གསུམ་ཟེར་ན་འདྲ། དེ་ནི་སྐས་ཀྱི་རིམ་པ་ནང་བཞིན་རིམ་བཞིན་ཟ་ཆོག་ཆོག་འཐུང་ཆོག་ཆོག་ཚུལ་འདྲ་བོ་བྱས་བྱས་པས་ཉམས་སུ་བླང་ཆོག་ཆོག་འདྲ་བོ་ཅིག་གུང་འདྲ་བོ་ཅིག་བསྒྲིགས་བྱས་བྱས། ཨ་ནི་པས་ཤིན་ཏུ་ནས་ཀྱང་ད་གོ་བདེ་ལ། ཨ་ནི་པས་ཉམས་སུ་བླང་བདེ་བ། འོ་འདི་འདྲའི་ཅིག་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་འདི་སྐས་ཀྱི་རིམ་པ་ནང་བཞིན་འདུག་བྱས་བྱས། ཐད་ཀ་ཐད་ཀ་འདུག་ད་ཉམས་ལེན་ནས་ལ་བྱང་ཆུབ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་འདི་མཛད་བྱས་བྱས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བསྒྲིགས་བཞག་པ་ཅིག་རེད་བ། མདོ་སྔགས་ཀྱི་བཀའ་བསྟན་ཡོངས་སུ་རྫོགས་པའི་དགོངས་པ་ཐམས་ཅད། ཨ་ནི་ཅིག་ཤོག་གུ་བདུན་བརྒྱད་ཅིག་ནང་ལ། དཔེ་ཐུང་ཤོག་གུ་བདུན་བརྒྱད་ཅིག་ནང་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བྱ་བྱས་བྱས། ཨ་ནི་པས་ཉམས་སུ་བླང་ཆོག་ཆོག་ཅིག་དེ་འདྲས་ཅིག་བསྒྲིགས་བཞག་པ་ཅིག་རེད། དེ་ཡིན་ཙང་འདི་འདྲས་ཅིག་ལ་བརྟེན་པ་ཡིན་ན། ཨ་ནི་ཅིག་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་ཐུབ་ཀྱི་རེད། འདི་ལ་མ་བརྟེན་ན་ཨ་ནི་སངས་རྒྱས་ཀྱི་དགོངས་པ་རྟོགས་པ་ཟེར་མཁན་དེ་ཧ་ཅང་ནས་ཁག་པོ། གལ་སྲིད་དགོངས་པ་རྟོགས་པ་ཅིག་ཡོང་བ་བྱེད་པ་ལ་ཤིན་ཏུ་ནས་ཀྱང་ད་ཚེགས་ཆེན་པོ། དཀའ་ལས་ཆེན་པོ། དུས་ཡུན་རིང་པོ། ཅིག་ཐད་ཀར་བཀའ་འགྱུར་དང་བསྟན་འགྱུར་དང་། པོ་ཏི་ལྔ་ལ་སོགས་པ། དེ་འདྲའི་ཅིག་ལ་བརྟེན་བྱས་བྱས་ད་རྒྱལ་བའི་དགོངས་པ་དེ་ལ། རྒྱལ་བའི་དགོངས་པ་རྟོགས་པར་བྱེད་པ་ལ། ཤིན་ཏུ་ནས་ཀྱང་དཀའ་ལས་ཆེན་པོ། དུས་ཡུན་རིང་པོ། ཨ་ནི་ཅིག་རྟོགས་པ་ཁག་པོ་རེད་ལ། གལ་སྲིད་རྟོགས་ཡོད་དབང་དུ་བཏང་ནའང་ཚེགས་ཆེན་པོ། དཀའ་ལས་ཆེན་པོ། འོ་དེ་འདྲས་ཡོང་གི། དེ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་འདི། ཨ་ནི་འདི་འདྲ་ཅིག་ལ་བརྟེན་པ་ཡིན་ན་རྒྱལ་བའི་དགོངས་པ་དེ་འདྲའི་གི་དཀའ་ལས་ཆེན་པོ་དང་ཚེགས་ཆེན་པོ་དང་། འོ་དེ་འདྲས་མེད་པ་བྱས་བྱས། ཨ་ནི་ཅིག་ཐད་ཀར་ཉམས་སུ་བླང་ཆོག་ཆོག་ཅིག་དབང་པོ་རིམ་པ་དང་འཚམས་པ་བྱས་བྱས་རིམ་བཞིན། འོ་འདུག་བྱས་བྱས་ད། ཁོ་ར་ཟས་དེ་མ་སོང་ན་ན་ཅིག་ཟ་ཆོག་ཆོག་བཏུང་ཆོག་ཆོག་འདྲ་པོ་ཅིག་ཐད་ཀར་ང་རང་ཚོ་ཅིག་སྡེར་མའི་ནང་ལ་བསྒྲིགས་བཞག་པའི་གསུང་གི་འདྲ་པོ་ཅིག་དེ་འདྲའི་ཅིག་ཆགས་ཡོང་དུས་ག་ལ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པར་བྱེད་པ་ལ། ཨ་ནི་དེའི་བྱེད་པའི་ཡོན་ཏན་ལྡན་པ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བ། ལྷག་པར་དུ་ཉེས་སྤྱོད། ཉོན་མོངས་པ་དང་ཉེས་སྤྱོད་དེའི་ནང་ནས་ཀྱང་ཨ་ནི་ཆོས་སྤོང་གི་ཉེས་སྤྱོད། ཆོས་སྤོང་གི་ཉེས་སྤྱོད། སངས་རྒྱས་ཀྱི་བཀའ་ལ་དབྱེ་འབྱེད་འདྲ་བོ། བཟང་ངན་འདྲ་བོ། ཁྱད་པར་མང་པོ་ཅིག་བྱས་བྱས། དེ་འདྲའི་གི་ཨ་ནི་ཅིག་ལེགས་ཉེས་ཁྱད་པར། སངས་རྒྱས་ཀྱི་བཀའ་ལ་བཟང་ངན་གྱི་ཁྱད་པར། ལེགས་ཉེས་ཁྱད་པར། དེ་འདྲའི་དབྱེ་འབྱེད་མང་པོ་ཅིག་བྱས་བྱས། དེ་འདྲའི་གི་ཆོས་སྤོང་གི་ལས། བཀའ་ལ་ལ་བཟང་བར་འདུ་ཤེས། བཀའ་ལ་ལ་ངན་པར་འདུ་ཤེས་ན། ཆོས་མ་ཡིན་པ་བདུད་ཀྱི་ལས་སུ་རིག་པར་བྱའོ། ཆོས་མ་ཡིན་པ་སྤོང་བདུད་ཀྱི་ལས་སུ་རིག་པར་བྱའོ་གསུངས་པ་རེད་བ། འོ་འདི་ཚོ་ཆོས་སྤོང་གི་ལས་རེད། བདུད་ཀྱི་ལས་རེད། དེ་འདྲ་ཡིན་ཙང་དེ་འདྲར་བརྟེན་པའི་སྡིག་པ་ཆེན་པོ། ཉེས་པ་ཆེན་པོ་མང་པོ། ཆོས་སྤོང་གི་ལས་ཚབས་ཆེན་པོ་མང་པོ་ཡོད་རེད་བ། འོ་དེ་ཐམས་ཅད་ད། དེ་ནས་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བར་བྱེད་པ་ལ། འོ་འདིའི་བྱེད་པའི་ཡོན་ཏན་དང་ལྡན་པ་རེད། བྱང་ཆུབ་ལམ་གྱི་རིམ་པ་འདི་ཚོ་ལ་ཡག་པོ་སྦྱངས་པ་ཡིན་ན་སངས་རྒྱས་ཀྱི་བཀའ་ཐམས་ཅད་གདམས་ངག་ཏུ་འཆར་ཐུབ་པ་ཡོང་དགོས་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་ཐུབ་པ་ཡོང་དགོས་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་བཀའ་ལ་ཨ་ནི་བཟང་ངན་དང་དབྱེ་འབྱེད་དེ་འདྲས་མེད་པ་བྱས་བྱས། གསུང་རབ་མ་ལུས་གདམས་ངག་ཏུ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་ཉེས་སྤྱོད་ཆེན་པོ། དེ་འདྲས་ཀྱི་ཆོས་སྤོང་གི་ཉེས་སྤྱོད་ལ་སོགས་པ། འོ་དེ་ཚོ་གང་ག་དེ་ནས་ཉེས་སྤྱོད་ཆེན་པོ་གཡང་ས་དེ་ཚོ་ལས་ཡར་སྲུང་ཐུབ་པ་ཡོང་གི་རེད། ཡིན་ཙང་ལམ་རིམ་ལ་སློབ་སྦྱོང་བྱེད་རྒྱུ་ཟེར་མཁན་དེ་ཞེ་དྲག་གི་ད་གལ་ཆེན་པོ་ཡིན་པ་རེད། གཅིག་ནས་དེ་ལྟ་བུ་ཆེ་བའི་ཡོན་ཏན་བཞི་ཟེར། བྱང་ཆུབ་ལམ་གྱི་རིམ་པ་དེ་ལ། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་ཟེར། ད་ཆེ་བ་བཞི་པོ་འདི་སུ་ལ་ལྡན་བསྡད་པ་རེད་ཟེར་ན། བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་འདི་ལ། ཨ་ནི་ད་ང་རང་ཚོ་ཅིག་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ལྟ་བུ་ལ་ཡང་འདི་ལྟ་བུ་ལྡན་པ་མེད་གསུངས་པ་རེད། འདི་ལྟ་བུ་ལ་ལྡན་པ་ལྡན་ཡོད་མ་རེད། འོ་འདི་ལྟ་བུ་ཆེ་བའི་ཡོན་ཏན་བཞི་པོ་དེ་ལམ་གྱི་རིམ་པ་ཆེ་ཆུང་འདི་དག་ལ་ལྡན་འདོད་རེད། ཡིན་ན་ལམ་རིམ་རང་ལ་ཆེ་བའི་ཡོན་ཏན་བཞི་པོ་དེ་ལྡན་པ་ཙམ་གྱིས་ཆོག་གི་མ་རེད། རང་ཉིད་ལ་དེ་ལྟ་བུ་ཆེ་བའི་ཡོན་ཏན་བཞི་པོ་དེ་རང་གི་རྒྱུད་ལ་རང་ལ་ལྡན་པ་ཅིག་ད་དེ་རང་གི་འབད་བའི་ཨ་ནི་རང་རྒྱུད་ལ་ལྡན་པ་ཅིག་འོ་དེ་བྱེད་དགོས་ཀྱི་རེད་ཟེར་བྱས། གཅིག་ནས་དེ་རེད། གཉིས་ནས་མདོ་སྔགས་ཀྱི་གསུང་རབ་མ་ལུས་པའི་བརྗོད་བྱ་མ་ཚང་བ་མེད་པར་འདུས་པའི་དེ་ནས་བརྗོད་བྱ་འདུ་ཆེ་བ་ཟེར་ཏེ། ལམ་རིམ་ཟེར་མཁན་དེའི་ནང་ན་ད་ཇོ་བོ་རྗེས་མཛད་པའི་ལམ་སྒྲོན་ཟེར་མཁན་དེའི་ནང་ཆ་བཞག་པ་ཡིན་ན་ད་ལམ་སྒྲོན་དེ་ལ་ཤོག་གུ་700་ཅིག་ཡོད་མ་རེད་པ། དཔེ་ཐུང་ཤོག་གུ་700་ཅིག་ཡོད་མ་རེད་པ། ཡིན་ན་འདིའི་ནང་ལ་བཀའ་བསྟན་ཡོངས་སུ་རྫོགས་པའི་མདོ་སྔགས་ཀྱི་གསུང་རབ་མ་ལུས་པའི་གནད་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་བཞག་པ། དེ་འདྲ་ཡོད་པ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པར་འདུ་བ་ཟེར། བརྗོད་བྱ་འདུ་ཆེ་བའི་ཁྱད་པར་ཟེར་མཁན་ཞིག་ད་དེ། བཀའ་བསྟན་ཡོངས་སུ་རྫོགས་པའི་ང་རང་ཚོ་ཇོ་བོ་རྗེ་ཨ་ནི་ལམ་སྒྲོན་མཛད། ཨ་ནི་རྒྱ་གར་ལ་ཕར་ཨ་ནི་ཅིག་རྒྱ་གར་ཅིག་བསྐུར་བྱེད་དུས་ཨ་ནི་རྒྱ་གར་པཎྜི་ཏ་རྣམས་ཀྱིས་གཟིགས་དུས་ག་ལ་གང་ག་ཡིད་དབང་འཕྲོག་བྱེད་བྱས། དེ་ནི་དཔེ་ཧ་ཅང་ཡ་མཚན་པོ། ཇོ་བོ་རྗེ་དེ་ནི་དཔེ་བོད་ལ་ཕེབས་ནས་དེ་ནི་འདི་འདྲའི་ཅིག་བསྟན་བཅོས་ཡ་མཚན་པོ་ཅིག་ཤོག་གུ་700་ཅིག་ནང་ལ་ཨ་ནི་མདོ་སྔགས་ཀྱི་བཀའ་བསྟན་ཡོངས་སུ་རྫོགས་པའི་དགོངས་པ། ཨ་ནི་འདི་འདྲ་ཅིག་ལ་ཚུད་པར་བྱེད་པ་དེ་ཤིན་ཏུ་ནས་ཡ་མཚན་པོ་དང་དེ་ནི་དཔེ་མཚར་པོ་ཞེ་པོ་ཅིག་རེད་བྱས་བྱས་ཚང་མས་དཔེ་ད་བསྟོད་བསྔགས་ཆེན་པོ་མཛད་ཡོད་རེད་པས། བསྟོད་བསྔགས་ཆེན་པོ་མཛད་ཡོད་རེད། ཇོ་བོ་རྗེ་བོད་ལ་མ་ཕེབས་ན་འདི་ལྟ་བུ་མཛད་སྲིད་ཀྱི་མ་རེད་གསུངས་བྱས་བྱས་དེ་ནི་དཔེ་བསྟོད་བསྔགས་ཆེན་པོ་མཛད། དེ་ནས་ཇོ་བོ་རྗེ་བོད་ལ་བཞུགས་ཡག་དགོངས་པ་དེ་ཚོ་འཁྲུངས། འོ་དེ་འདྲ་བྱུང་བ་རེད་པས། དེ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པར་འདུ་བ་ཟེར་ཏེ། ང་རང་ཚོ་དུས་རྒྱུན་དུ་པོ་ཏི་ལྔ་ཡིས་གཙོས་པའི་ཐེག་ཆེན་གྱི་བཀའ་བསྟན་གྱི་ད་མདོ་སྔགས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་ཕྱོགས་གཅིག་ཏུ་ཡོངས་སུ་རྫོགས་པ་འདིའི་ནང་ལ་མ་འདུས་པ་དེ་མེད་པ་རེད། དེ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པར་འདུ་བ། སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་པའི་ལག་ཏུ་བླངས་བསྡད་པ། འདི་ཡིན་ན་ད་ཅིག་གཙོ་བོ་ཤེས་བྱའི་གནས་ལུགས་གཏན་ལ་ཕབ་པའི་རིམ་པ་གཙོ་བོ་མ་བྱས་པ་བྱས། གཙོ་བོ་མཐོང་རྒྱ་ཆེ་བ་ཐོས་རྒྱ་ཆེ་བ་དང་དཔེ་གི་ཅིག་ཤེས་བྱའི་རྣམ་གྲངས་གཏན་ལ་ཕབ་པ་འདྲ་བོ་གནས་ལུགས་གཏན་ལ་ཕབ་པ་འདྲ་བོ་གཙོ་བོ་མ་བྱས་པ་བྱས། གཙོ་བོ་གདུལ་བྱའི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་བྱས་པ་ཡིན་ཙང་ལག་ཏུ་བླངས་བསྡད་པའི་ཁྱད་པར་ཟེར། སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་པའི་ལག་ཏུ་བླངས་བསྡད་པའི་ཁྱད་པར། ཤིང་རྟ་ཆེན་པོ་ལུགས་གཉིས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་པས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ལུགས་ལ་མཁས་པའི་ཨ་ནི་རིག་པའི་ཁུ་བྱུག་ཆེ་ཆུང་གཉིས་དང་། ཨ་ནི་ཐོགས་མེད་ཀྱི་ལུགས་ལ་མཁས་པའི་གསེར་གླིང་པ། འོ་ཐུགས་རྗེ་བླ་མ་ཤིང་རྟ་ཆེན་པོ་ལུགས་གཉིས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་པས་བརྒྱན་པའི། ད་གདམས་པའི་ཆུ་བོ་ཨ་ནི་གདམས་པས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ། འོ་གཅིག་ནས་དེ་ཟེར། གཉིས་ནས་འདི་ད་ང་རང་ཚོ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས། འཇམ་པའི་དབྱངས་ནས་དེ་ནི་ཀླུ་སྒྲུབ། ཀླུ་སྒྲུབ་ནས་དེ་ནི་ཞི་བ་ལྷ། ཀླུ་སྒྲུབ་ལས་དེ་ནི་ལྷ་འཕགས་པ་ལྷ། འོ་དེ་འདྲའི་ཟླ་བ་གྲགས་པ་རིམ་པས་བརྒྱུད་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་བོད་ཀྱི་རིག་པའི་ཆེ་ཆུང་ཁུ་བྱུག་ཇོ་བོ་རྗེ་ལ་མ་ཐུག་བར་དུ་རྒྱ་ཆེན་སྤྱོད་བརྒྱུད་ཀྱི་གདམས་པ་འོ་དེ་ཡང་ཡོངས་སུ་རྫོགས་པ་ཅིག་གཉིས་ནས་དེ་ནི་རྗེ་བཙུན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བྱམས་པ། བྱམས་པ་ནས་ཐོགས་མེད་རིམ་པས་བརྒྱུད་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་གདམས་པ་དེ་ཡང་ཡོངས་སུ་རྫོགས་པ་ཅིག་འདིའི་ནང་ཚང་དུ་ཡོད་པ། ཡང་རྗེ་བཙུན་དེ་ནི་པའི་སྟོན་པ་ནས་འཇམ་དཔལ། འཇམ་དབྱངས་ནས་ཞི་བ་ལྷ་ལ་རིམ་གྱིས་བརྒྱུད་པའི་རླབས་ཆེན་སྤྱོད་བརྒྱུད་ཀྱི་གདམས་པ་དེ། རླབས་ཆེན་སྤྱོད་བརྒྱུད་ཀྱི་གདམས་པ་དེ་ཡང་ཡོངས་སུ་རྫོགས་པ་ཅིག་ཨ་ནི་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བར་དུ་དེ་ནས་གདམས་པའི་ཆུ་བོ་དེ་ཚོ་གཅིག་སྒྲིལ་བྱས་བྱས། གདམས་པའི་ཆུ་བོ་དེ་ཚོ་གཅིག་སྒྲིལ་བྱས་ཏེ། གདམས་པའི་ཆུ་བོ་དེ་ཚོ་གཅིག་སྒྲིལ་བྱས་ནས་ཡོད་པ། དེ་བཞིན་གྱི་དེ་ནི་པའི་ང་རང་ཚོ་གདམས་པའི་ཆུ་བོ་དེ་ཚོ་གཅིག་སྒྲིལ་ནས་ཡོད་པ། དེ་ནས་ཇོ་བོ་རྗེ་ནས་རིམ་པས་བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ་དང་བཀའ་གདམས་དྭངས་མ་བ་བཅས་བཅས་རིམ་བཞིན་བརྒྱུད་པའི་ཨ་ནི་འགྲོ་མགོན་ཆོས་རྒྱལ་མཁན་ཆེན་བཟང་པོ་དང་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ལས་བཅས་རིམ་པས་བརྒྱུད་པའི་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་གདམས་པ་གསུམ་པོ་དེ་ཡང་གདམས་པའི་ཆུ་བོ་གསུམ་སྒྲིལ། གསུམ་པོ་དེ་ཨ་ནི་གཅིག་སྒྲིལ་བྱས་བྱས་ཡང་གདམས་པ་གསུམ་པོ་དེ་གཅིག་ཏུ་སྒྲིལ་བྱས་བྱས་གཅིག་ནས། གཉིས་ནས་དེ་ནས་བོད་ཀྱི་དེ་ནས་ག་རེ་ཟེར་དགོས་རེད། དེ་ནས་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ནས་རིམ་བཞིན་ཏེ་ལོ་ནཱ་རོ། ནཱ་རོ་ནས་རིམ་པས་བརྒྱུད་པའི་ཁྱུང་པོ་ལྷས་ལྔ་བར་དུ་རིམ་བཞིན་བརྒྱུད་ནས་རྗེ་བླ་མ་ལ་བརྒྱུད་པའི་གསང་སྔགས་བརྒྱུད་པའི་རྒྱུད་སྡེ་བཞིའི་ཉམས་ལེན་ཚོགས་རྫོགས་ཀྱང་གདམས་པའི་ཕྱོགས་གཅིག་ཏུ་བསྡུས་བྱས་བྱས་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་མངའ་ཡོད་པ། འོ་དེ་འདྲའི་གི་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། རླབས་ཆེན་སྤྱོད་བརྒྱུད། གསང་སྔགས་བརྒྱུད་པའི་རིམ་པ་ཡོངས་སུ་རྫོགས་པ་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་མངའ་བྱས་བྱས་མངའ་བྱས་བྱས་ཡོངས་སུ་རྫོགས་པ་གདམས་པ་དེ་ཚོ་དེ་ནི་ཆུ་བོ་གཅིག་སྒྲིལ་བྱས་བྱས། འོ་འདི་དག་ཐམས་ཅད་ཀྱི་ཉིང་བཅུད་འདྲ་པོ་ཉིང་ཁུ་འདྲ་པོ་ད་དེ་ལེགས་བཤད་ཀྱི་གཏེར་འདྲ་པོ་དེ་སྙིང་བཅུད་འདྲ་པོ་དེ་ཕྱོགས་གཅིག་ནས་བསྡུས་ནས་ད་དེ་འདྲའི་གི་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཇོ་བོ་རྗེ་དེ་ནི་ལམ་རིམ་ཆེན་མོ་ལམ་སྒྲོན་དེ་གཞི་ལ་བཞག་བྱས་བྱས་དེ་འོ་བྱས་བྱས་ད་བསམ་གྱིས་མི་ཁྱབ་པའི་ད་དངོས་གནས་སྐྱེ་དགུའི་འདོད་དོན་མ་ལུས་གོང་དུ་ཞུས་པ་ནང་བཞིན་སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན་དམ་པ་རིན་ཆེན་དབང་གི་རྒྱལ་པོ་ཟེར། དེ་ཙང་ཀ་དམ་པ་འདི་ལ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་རེད། ལེགས་བཤད་སྟོང་གི་ཆུ་བོ་འདོད་པས་ན་དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཟེར་གྱི་རེད། ལེགས་བཤད་རྒྱ་མཚོ་ཟེར་གྱི་རེད། འདི་ལ། ལེགས་བཤད་རྒྱ་མཚོ་ཟེར་གྱི་རེད། དམ་པ་རིན་ཆེན་དབང་གི་རྒྱལ་པོ་ཟེར་གྱི་རེད། འདི་ལ་དངོས་གནས་ད་མིང་དོན་མཚུངས་པ་འདྲ་པོ་ཅིག་དེའི་ནང་ནས་ཀྱང་ད་དེ་རིང་ང་རང་ཚོ་ཞུ་ཡ་འདྲ་པོ་དེ་ཡིན་ན་ད་ལམ་རིམ་མང་པོ་ཅིག་ཡོད་རེད། དེའི་ནང་ནས་ཀྱང་ད་ལམ་རིམ་ཆེན་མོ་ཟེར་དུས་ཁ་ལ་ད་ལམ་རིམ་ཆེན་མོ་འདི་བསམ་གྱིས་མི་ཁྱབ་པའི་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་དེ་ནི་ཐུགས་ཀྱི་བཅུད་བྱུང་བ་ཅིག་རེད། ད་དངོས་གནས་ཡིན། རྗེ་བླ་མ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་བྱུང་བ་ཅིག་དེ་ནི་མདོ་སྔགས་ཀྱི་དེ་ནི་ལམ་རིམ་གཉིས་ཟེར་དུས་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་ཟེར་དུས་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་དེ་ནི་ད་ང་རང་ཚོ་བཀའ་གདམས་གསར་མ་ཟེར་ན་འདྲ་རི་བོ་དགའ་ལྡན་པའི་བཅའ་ཡིག་ད་ཡོད་ན་མེད་ན་འདྲ་བ་ཅིག་ད། ལེགས་བཤད་ཡོད་ན་མེད་ན་ཕུལ་དུ་བྱུང་བའི་ལེགས་བཤད་ཅིག་རེད་ད། ལེགས་བཤད་ཀུན་གྱི་ནང་ནས་ད་རྒྱལ་མཚན་གྱི་ཏོག་ནང་བཞིན་ཅིག་ད་དེ། འདི་འདྲའི་གི་དེ་ནི་ད་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ། ད་ལམ་རིམ་ཁྲིད་ཆེན་ལམ་རིམ་དེ་ནི་ཅིག་ལམ་རིམ་ཁྲིད་ཆེན་བརྒྱད་ཟེར་གི་རེད། དེ་བཞིན་གྱི་ད་ལམ་རིམ་མང་པོ་ཞེ་པོ་ཅིག་ད་འགྲེལ་བ་ལ་མཐའ་ཡས་པ་སོང་ཡོད་རེད། ཡིན་ནའང་ད་ལམ་རིམ་ཚང་མ་ལོག་གི་ད་རྒྱལ་པོ་ལྟ་བུ་ཅིག་རེད་ལ། ད་ལམ་རིམ་ཆེན་མོ་འདི་ལས་ཅིག་ད་བརྗོད་བྱ་འདུ་ཆེ་བ་འདྲ་བོ་ཅིག་ད་གཞུང་དེ་ནི་བརླིང་པ་འདྲ་བོ་ཅིག་ད་ཨ་ནི་ཅིག་དེ་ནི་ཁུ་འདུས་པ་འདྲ་བོ་ཅིག་ཡང་དེ་ནི་ཞིབ་ཚགས་པ་ནི་ཞིབ་ཚགས་པ་ལ་ནི་ཚགས་ཚུད་ཡོད་མ་ད། ལམ་རིམ་ག་འདྲ་ཞིག་ལྟ་བ་ཡིན་ན་ད་ལམ་རིམ་བྱང་ཆུབ་ལམ་རིམ་འདི་ལ་ཅིག་རྒྱུས་མངའ་འདྲ་བོ་ཅིག་བལྟས་སུ་ལོང་། འདི་ལ་ཅིག་སློབ་སྦྱོང་བལྟས་བྱས་བྱས་འདི་ལ་ཅིག་རྒྱུས་མངའ་ཡག་པོ་ཅིག་ལོན་པ་ཡིན་ན་ད་ལམ་རིམ་གཞན་ཐམས་ཅད་ག་འདྲ་ཅིག་ན་མི་གཞི་ལམ་རིམ་གཞན་ག་འདྲ་ཅིག་ལ་ཡིན་ན་ད་བསམ་གྱིས་མི་ཁྱབ་པའི་ད་ལེགས་ད་ནི་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཤ་སྟག་རེད། གཅིག་ལས་གཅིག་གཅིག་ལས་གཅིག་དེ་ནི་པའི་དངོས་གནས་ལམ་རིམ་དེ་ཚོ་གང་ག་ད་གོ་བདེ་བ་ཅིག་ཡོད་རེད། དེ་ནས་ཅིག་ལག་ཏུ་བླངས་བདེ་བ་ཅིག་ཡོད་རེད། དེ་ཚོ་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་དེ། ཡིན་ན་ད་ལམ་རིམ་ཆེན་མོ་ལ་འགྲན་དུ་ཡོད་མ་རེད་ད། ལམ་རིམ་ཆེན་མོ་ལ་སྦྱངས་པ་འདྲ་པོ་ཅིག་བྱུང་ཚར་སོང་ན་ད་གཞན་དག་གང་ག་ཅིག་ད་སླ་པོ་འདྲ་པོ་ཅིག་ད་ཨ་ནི་ཅིག་སྟབས་བདེ་འདྲ་པོ་ཅིག་གང་ག་ཐུར་བོ་ཐུར་བོ་འདྲ་པོ་ཅིག་མ་གཏོགས་སུ་ཐུར་བོ་སུ་རེད་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཅིག་ལ་ཆ་ཚང་བ་འདྲ་པོ་ཅིག་ད་ཨ་ནི་པའི་ཞིབ་ཚགས་པོ་དེ་འདྲས་ད་ལམ་རིམ་ཆེན་མོ་ནང་བཞིན་ཕལ་ཆེར་ལམ་རིམ་གང་གི་ནང་ན་ད་མེད་པ་རེད་དེ། ཅེས་ང་རང་ཚོ་ལམ་རིམ་ཁྲིད་ཆེན་བརྒྱད་བྱས་བྱས་ད་ལམ་རིམ་དེ་ཚོ་བསམ་གྱིས་མི་ཁྱབ་པ་ཤ་སྟག་ཡོད་རེད། ལམ་རིམ་ཁྲིད་ཆེན་བརྒྱད་ལམ་རིམ་རྣམ་གྲོལ་ལག་བཅངས་ལ་སོགས་པ་དེ་ཚོ་བདེ་ལམ་མྱུར་ལམ་ལ་སོགས་པ་དེ་ཚོ་བསམ་གྱིས་མི་ཁྱབ་པ་ཤ་སྟག་རེད་དེ། ད་ལམ་རིམ་ཆེན་མོ་ལ་ཐུག་ཚར་སོང་ན། ལམ་རིམ་ཆེན་མོ་ལ་འདྲིས་ཆ་འདྲ་པོ་ཅིག་དང་ལམ་རིམ་ཆེན་མོ་གོ་ཐུབ་པ་འདྲ་པོ་ཅིག་དང་དེ་ལ་གོམས་འདྲིས་འདྲ་པོ་ཅིག་ཡོད་ཚར་བའི་གཞུག་གུ་ལ་ད་ལམ་རིམ་ག་འདྲ་ཅིག་ཡིན་ན་ད་ག་འདྲ་ཅིག་ཟེར་བ་ཡིན་ན་ད་ལམ་རིམ་ཆེན་མོ་ལ་འགྲན་དུ་ཡོད་མ་རེད། ལམ་རིམ་ཆེན་མོ་ནང་བཞིན་གྱི་ཞིབ་ཆ་ཅིག་དང་ལམ་རིམ་ཆེན་མོ་ནང་བཞིན་གྱི་དེ་ནས་ཅིག་ཕ་གི་ད་ཞིབ་ཚགས་པོ་དེ་འདྲས་གཅིག་ནས་ཞིབ་ཆ་དེ་ཚོ་དཔེ་མི་སྲིད་པ་ཞིག་ད་ཞིབ་ཆ་ད་ཕྲ་ཞིང་ཕྲ་བ་ཡོད་རེད། ལམ་རིམ་ཆེན་མོ་དེ་ནང་ལྷག་པར་དུ་མི་གི་ཞི་ལྷག་ཁ་ཐུག་དེ་ཚོ་ད་དེ་བས་ཀྱང་རེད། ད་ལྟ་བའི་ཁ་ཐུག་ལ་ད་དེ་ལས་ལྷག་པའི་ད་དབུ་མའི་བསྟན་བཅོས་ཕལ་ཆེར་མི་སྲིད་པ་འདྲ་ཅིག་རེད། ད་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། ཞིབ་ཆ་དོད་པ་ལ་དཔེ་ཚགས་ཟེར་བ་རེད། མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཞིབ་ཆ་གོ་ཡ་ལ་ཞིབ་ཆ་དེ་ཚོ་དཔེ་ཕྲ་ཞིང་ཕྲ་བའི་ཞིབ་ཆ་དེ་ཚོ་ཡོད་རེད། ཞིབ་ཚགས་པ་ལ་ད་ཁྱོད་དངོས་གནས་ད་སྔར་གྱི་ལེགས་བཤད་དེ་ཚོ་གཅིག་ཀྱང་གདམས་ངག་དེ་ཚོ་མཁས་པའི་གསུང་སྒྲོས་དེ་ཚོ་གཅིག་ཀྱང་འདིའི་ནང་ལས་སྲིད་ཀྱི་མ་རེད་ད། ཞིབ་ཚགས་པ་ལ་ད་ཁོ་ར་འདི་ལས་ལྷག་པའི་ད་བསྟན་བཅོས་གང་ལས་ཀྱང་ལམ་རིམ་ག་འདྲ་ཅིག་མཇལ་ན་ད་འདི་ལམ་རིམ་ཆེན་མོ་ནང་བཞིན་གྱི་དེ་ནི་པའི་དོགས་གཅོད་ད་ཞིབ་ཚགས་པོ་དེ་འདྲས་ད་ཁུ་འདུས་པོ་དེ་འདྲས། ཡང་ཅིག་པའི་ཞེ་དྲག་གི་ཚིག་རྙོག་འདྲ་པོ་དེ་འདྲས་ད་པའི་ཡང་ཟང་ངེ་ཟིང་ངེ་འདྲ་པོ་དེ་འདྲས་ཚིག་གི་རྗོད་བྱེད་ཚིག་གི་ངོས་ནས་དེ་འདྲས་ཁྱོན་ནས་མེད་དེ་འགའ་གི་ཚིག་དེ་ཚོ་ཧ་ཅང་ནས་རྡོག་འདྲིལ་པོ། ཞེ་པོ་ཅིག་གི་རྡོག་འདྲིལ་པོ་ཡོད་ད་གསུང་དེ་ཚོ་གསུང་དཔེ་ཞེ་པོ་ཅིག་ད་གསུང་བརླིང་པོ་ཟེར་གི་རེད་པས། བརླིང་པོ་ཟེར་གི་རེད་པས། གསུང་ཧ་ཅང་ནས་བརླིང་པོ་གསུང་རྡོག་འདྲིལ་པོ་ཁུ་འདུས་པོ། ཡིན་པ་ལ་ཞིབ་ཚགས་པོ། ཞིབ་ཆ་དོད་པོ། ད་ཡང་གོ་བ་བདེ་པོ། གསུང་རྡོག་འདྲིལ་པོ། ད་འདི་འདྲས་ཅིག་ད་དངོས་གནས་ད་ལེགས་བཤད་འདི་འདྲས་ཅིག་ད་དངོས་གནས་ད་ལེགས་བཤད་ཀུན་གྱི་རྒྱལ་པོ་འདྲ་པོ་ཅིག་རེད། ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་དངོས་གནས་ད་གསུང་གི་ཉིང་ཁུ་ཅིག་ད་དཔེ་མི་སྲིད་པ་ད་དམ་པ་འདི་ཡིན་ན་ད་ལས་སླ་པོ་རྩ་ནས་མ་རེད་ད། བྱང་ཆུབ་ལམ་རིམ་ཆེན་མོ་ཟེར་དུས་ད་ལམ་རིམ་ག་འདྲ་ཅིག་ལ་ཐུག་པ་ཡིན་ན་ད་ལམ་རིམ་ཆེན་མོ་ལ་ཐུག་ཚར་སོང་ན་ད་ནི་ད་ཅིག་རྐྱང་རྐྱང་འདྲ་ཅིག་ད་ཨ་ནི་ཅིག་ཅིག་ག་རེ་ཟེར་དགོས་རེད། ཐོར་བུ་འདྲ་བོ་ཅིག་ཆགས་འགྲོ་གི་རེད་མ་གཏོགས་དེ་ནི་ཆ་ཚང་པོ་དེ་འདྲས་དང་ཞིབ་ཆ་དོད་པོ་དེ་འདྲས་དང་ད་དེ་འདྲས་ཡོད་མ་རེད། ཡིན་ནའང་དགོས་པའི་ཆེད་དུ་ང་རང་ཚོ་གདུལ་བྱ་དམན་པ་རྣམས་ལ་ཤིན་ཏུ་ནས་ཀྱང་ང་རང་ཚོ་ད་དེང་གི་དུས་ལ་གདུལ་བྱ་དབང་པོ་ཤིན་ཏུ་རྟུལ་པོ་དེ་འདྲས་ཡིན་ཙང་ཨ་ནི་གཞུང་རྒྱ་ཆེན་པོ་དེ་འདྲས་ལ་གཟིགས་མ་ཐུབ་དུས་ད་རང་གི་བློ་དང་འཚམ་པའི་ཁུ་འདུས་པོ་འདུས་པོ་ཐབས་མཁས་ཐུགས་རྗེའི་མཛད་པ་བསམ་གྱིས་མི་ཁྱབ་པ་ལམ་རིམ་དེ་ཚོ་ལ།